མི་སྐྱེས་པའི་ཉིན་མོ་དེ་ནས་ཨ་མའི་བྱམས་བརྩེ་ཚོར་བ་བྱས། ཤི་བའི་ཉིན་མོ་དེ་ད་ངས་ལབ་ཆོག་ན་ར་ད། དཔེར་ན་ཁྱེད་རང་ཚོང་པ་དེ་ཨ་ནི། ཤི་བའི་ཉིན་མོ་དེ་ཁྱོད་རང་གི་མཐའ་འཁོར་ལ་ཡ་གསེར་དང་དངུལ་དང་ལོར་མང་པོ་ཞིག་འདུག་བཞག་པ་ཡིན་ན་དེ་སེམས་གསོ་གཏོང་ཡག་ཡོང་བ་འདུག་མི་འདུག་དེ་ལས་སོ་སོས་ངོ་ཤེས་པ་ཚོས་དངོས་གནས་གཅིག་པའི་བྱམས་བརྩེའི་རྣམ་འགྱུར་བསྟན། ཨེ་ནི་ཅིག་འདུག་པའི་སེམས་ཀྱི་ཚོར་བ་ཤུགས་དྲག་པོ་ཅིག་གིས་འདུག་ཁྱེད་རང་གི་ལག་པ་ནས་འཇུས་བྱས་འདུག་བསྡད་པ་ཡིན་ན་འདི་དགའ་འདུག་ག་གསེར་དང་དངུལ་མང་པོ་ཞིག་འདུག་བཞག་ན་འདི་དགའ་འདུག་ག་བྱས་ཙང་གི་མི་ཟེར་མཁན་དེ་ཐོག་མར་སྐྱེས་པའི་ཉིན་མོ་དེ་བྱམས་བརྩེའི་ཐོག་ནས་ཨེ་ནི་གང་ལྟར་སྐྱེས། དེ་ནས་འཚར་ལོངས་བྱེད་བསྡད་ཡ་ཅིག་ཆགས་འདུག་ག་ཐ་མ་ཤི་ཁ་ལྷ་མོ་དེ་ལས་བྱམས་བརྩེ་ཟེར་དེ་འདུག་བྱམས་བརྩེ་ལྡན་པའི་གྲོགས་པོས་འདུག་བསྐོར་བསྡད་པ་ཡིན་ན་ཏན་ཏན་ཤི་མཁན་དེ་སེམས་སྐྱིད་པོ་ཡོང་གི་རེད། བྱས་ཙང་ཀ་བྱམས་བརྩེ་ཟེར་ཡ་དེ་མི་ཚེ་ཁོ་ར་ལ་ཡ་ཏན་ཏན་ཕན་ཐོགས་ཡོད་བསྡད་པ་རེད་འདུག་ག་མི་ཟེར་མཁན་དེ་སོ་ཤལ་ཨེ་ནི་མལ། དེ་འདྲ་ཡིན་དུས་ཁོ་སྤྱི་ཚོགས་ཁོ་ར་བརྟེན་བསྡད་འདུག་ག་དེ་རིང་ཁ་སང་འཛམ་བུ་གླིང་འདི་ཧོལ་ཝོལ་ང་རང་ཚོ་ད་ཁ་སོར་ཀོ་མུ་ནི་ཊི་གཅིག་ཡིན་པའི་བཟོ་ཞིག་འདུག་ག་བྱས་ཙང་ཀ་མི་སྤྱིར་དེ་གཞན་ཕན་གྱི་བསམ་བློ་བརྗོད་པ་ཡིན་ན་ཏན་ཏན་སེམས་སྐྱིད་པ་ཡོད་རེད།